Hello guys, good morning. Welcome back to Roaming Gems channel. And guys, ཨ་ནི་མདང་དགོང་ང་ཅག་ར་ཏ་ནས་ནི་སི་ད་ཀི་ལེ་མེན་ཊོན་ལ་ཐོན་ལེན་པ། སོ་ད་ལྟ་དེ་ང་བསྡད་ས་ཞོ་ར་འོ་འདི་ངའི་ཨ་ནི་བ་ཅི་ས་སུ་རལ་རེད། ཨན་ཀི་ལེ་མེན་ཊོན་ལ་ཨ་ནི་ཁོང་ཚོ་བ་ཅི་ནང་འདི་དེ་ལ་རེད། དེ་ནང་ཞིག་དོ། ཨ་ནི་ཁོང་ཚོ་ནང་གང་གང་དེ་རེད་ཤག་བ་ཚང་མ་འདི་ཤག་ད་ག་ལ་བ་རེད། མི་ལ་རེན་ལ་སྤྲད་ཤག་རོ། ག་འདྲའི་སྙིང་རྗེ་མོ་འདི་ཡོད། ཁང་པ་ཌི་ཛའིན་དེ་དཔེ་གནང་བ་འགྲོ་སོང་ང་མི་འདི། དེ་རིང་ང་བའི་མཉམ་དུ་ངེད་རང་བའི་མཉམ་དུ་ཡོད། ཨ་ནི་ཀི་ལེ་མེན་ཊོན་ཨེགས་པི་ལོར་བྱས་ཡིན། So let's go. ང་རང་གཉིས་མཉམ་འགྲོ་ཡ་རེད་ད། Okay, he's my brother. Let's go. ལྟ་འོ་ར་ཀི་ལེ་མེན་ཊོན་ག་འདྲ་འགྲོ་ཞིག་འདུག Let's explore. ཨ་ནི་ང་ཏིས་ད་ཚ་བ་སི་སར་ཡོད། ང་ཏིས་ག་ཇེ་ཀེཊ་པི་ཤེ་མི་འདི། ཨ་ནི་མདང་དགོང་ད་ཆིའུ་ལེ་ར་ཧའི་གོ་མོ་འདི་ཡོད། ཀི་ལེ་མེན་ཊོན་ག་འདྲ་འགྲོ་ཞིག་ཡོད་མེད་ཡོད། So finally ཞོགས་ཀས་དེར་མ་འདྲ་འཆམ་འཆམ་འགྲོ་ར། ནི་ཞི་ནི་ད་ཚོར་བ་འགྲོ་ཞིག་ལས་ཀྱི་ཨོ་ཀི་ལེ་མེན་ཊོན་ཨེ་འདྲ་འགྲོ་ཞིག་འདུག་ལས་བྱ། Oh my goodness. ད་ད་ལྟ་ཨེགས་པི་ལོར་བྱེད་ཀྱི་བྱེད་ཀྱི་མི་འདུག་ཀི་ལེ་མེན་ཊོན། འདི་ལ་ཡང་ས་ཆ་དེ་གོན་ཆས་ཁྲུས་ཁང་ལ་ནི་ག་ནས་སྙིང་རྗེ་མོ་བྲིས་ཤག Oh my goodness. བོད་པའི་མིང་ལ་ལོན་ཌི་རི་ལ་ནི་ཡ། ལོན་ཌི་རི་བྱེད་ཟེར། མཉམ་དུ་ག་རེ་དེ་རེ་ཀེཊ་རྩེ་ས་དོ། ཨོ་དེ་ལོན་ཌི་རི་སི་ཊོར་གྱི་འགྲམ་ཁོ་དེ་རེ་ཀེཊ་རྩེ་དོ། Oh my god. Clement Town is developed. Let's go. My god. འདི་ག་རེ་ཤག་ལའིན་སི་རེད་ཤག་ཡོ་ཀི་ལེ་མེན་ཊོན་གྱི། ང་ཚོ་ཡོ་སྦེང་ལོར་དོ་ལ་ཡོ་ཀྲོ་སི་ཀྲོ་སི་ལ་ཡོ་འོ་འདི་རུ་ཡིན་ཟེར། God. འདི་ཀོ་མུ་ནི་ཊི་ཧོལ་རེད་ལ་ཡོ། སོ་གཞིས་ཆགས། So let's go, brother. ང་ཚོ་འདི་གཏོང་བ་ད་དེ་ལ་ཡ་ཉི་མ་རྗེས་སེམས་རྩེ་ས་ར། Football ground. Oh my god. Football ground ཡག་ལ་ཝེ་ཀི་ལེ་མེན་ཊོན་ག་ཝེ་མན་ཆེ་སི་ཊར་ཡུ་ནའི་ཊེཌ་ག་རྩེ་ས་འགྲོ་མ་ར་འདི་ཡ། བར་ན་བིའུ་མ་ར་འདི་ཡ། རི་ཡལ་མེ་ཌི་རིཌ་ག Oh my god. ཚ་ཨེ་འདྲ་ཡག་པོ་འདི་ཆེ་ཞིག་མེན་ཊེན་ཡོ། Oh my god. འདི་སློབ་གྲྭ་ར། Oh my god. ཁྱོད་ང་ཏིས་ཅིག་རྒྱག་ལོ། ཇོ་ཨེ་འདྲ་ཅིན། Let's go. Mesut Özil. Woohoo. Clement Town ground is awesome. དཔེ་ཡག་པོ་འདུག་ཡོ། ད་ཀེ་ཧྥེ་ཏིས་ཨེགས་པི་ལོར་བྱེད་འོང་མ་རེད། ཀི་ལེ་མེན་ཊོན་གྱི། Let's go. The main center ད་ལྟ་དེ་ཀི་ལེ་མེན་ཊོན་གྱི་འཆམ་དུ་ཡོད་ད་གའིས། ད་མེན་ད་འདི་རོ། ད་ཚང་མ་ཚོང་ཁང་དང་ཟ་ཁང་དང་ཚང་མ་དེ་ས་ཡོད་རོ། ཨ་ལེ་པར་རྒྱག་ས་ཡ། པར་རྒྱག་ས་ར། ཀོ་རི་ཡན་ག་རེ་ལའིཕ་སི་ཊའིལ་སི་ཊུ་ཌི་ཡོ། वाओ। དེ་ནས་མཆོད་རྟེན་དཔེ་ཡག་པོ་མཐོང་འདུག་ऐसे मत करो यार। ག་རེ་ཟ་ཡིན་ལ། लाफिंग खाना है? Wow. Okay, guys. ཨ་ནི་ད་དེ་རིང་ཀི་ལེ་མེན་ཊོན་ཨེགས་པི་ལོར་བྱེད་དུས། It feels amazing ཡར་གི་ང་ཚོ་བོད་པའི་ཞིག་ཁ་ལོ་བར་ད་སོ་སའི་ཊི་ཡོ། འོ་ནང་ལ་བི་འདི་འདུག་ཁ་ལོ་བ་རེད། ཏིས་རྒྱ་ས་ལུགས་ཊའིཔ་འགྲོ་ཡོ། ཀི་ལེ་མེན་ཊོན་བི་དེ་ག་རང་རེད་ཤག Oh my god. མིས་ཊར་བིལ་ཌིང་ཐོག་ས་ཧང་སང་ཡག་པོ་འདུག་རོ། ཨ་ནི་ཤོབ་དེ་ཚོ་བི་སོ་ཨ་མེ་ཟིང་རེད་ཤག་ཝེ་རི་ཨ་མེ་ཟིང་རོ། ཨ་ནི་གཅིག་བེལ་ཀོ་བི་དང་གཅིག་ཨེ་འདྲ་ས་ཆ་སླེབས་ཀྱི་རོ། ཕིལ་སླེབས་ཀྱི་མི་འདུག་ལྡི་ལི་ཨེམ་ཊི་དང་སླེབས་ཀྱི་རོ་ཡོ། Oh my god. མདང་དགོང་ད་ལས་ར་ཞེ་དྲག་མཐོང་མ་སོང་ར། So now I'm very happy. Okay, let's go. ཨ་ནི་ཝ་ནི་ཞིག་ཨེགས་པི་ལོར་བྱེད་ར་གེཊ་ནས་ཡ། ཨོ་ཇར་སི་བཙོང་ས་དཔེ་ཡག་པོ་འདུག་དོ། ले लो भाई ले लो ས། ཡང་ད་ཚོང་ཁང་ད་ཡོད་ཡུལ་མང་པོ་འདུག་ཡ། ཀི་ལེ་མེན་ཊོན་ལ། འོ་ན་འོ་ཊེ་ཝལ་ཨེ་ཇེན་སི་ནས་ཕྱིན་ཊེ་ལར་ནས་ཕྱིན་ཚང་མ་འདུག་ད་དེ་ལ་བོད་པ་རྒྱ་གར་མིག་སི་རེད་ཤག་ཡོ། བཊ་བོད་པ་ཟ་ཁང་འདུག་ཚང་མ་ཨོ་སམ་རྐྱང་རྐྱང་རེད་ཤག་དཔེ་ཡག་པོ་འདུག་ཁ་ཤས་ཁ་ཤས་ད་ག་རེ་ཀརྨ་ཀི་ཆེན། ཀོ་ཧྥི་ཞིག་བཏུང་བསམ་ཟེར་ར་དམ་ངེ་ལ། གཞིས་ཆགས་གང་ཚ་སྐོར་ར་རྒྱག་དུས་ཡོད་མི་འདུག་ང་གཞིས་ཆགས་གང་ཚ་ལྟ་ཚིག་རོ་སེམས་པ་དགའ་ར། ཨ་ནི་ཀོ་ཧྥི་ཞིམ་པོ་ཞིག་བཏུང་། ང་ཚོ་ཊི་བེཊ་ཀི་ཆེན་ལ་ཀོ་ཧྥི་བཏུང་བ་འགྲོ། ཊི་བེཊ་ཀི་ཆེན་ཡང་ང་ཤ་རོ་སྤྲད་ཡིན་ད་ག་ཅི་ན་ཊི་བེཊ་ཀི་ཆེན་ལྡི་ལི་ལ་ང་ལ་དཀོན་མཆོག་ཡག་པོ་བྱས་སོང་ཡ། So every time Tibet Kitchen is there, shout out to you. Very beautiful. སོབ་སོ་རི་ཤལ་ནི། དཔེ་ནའོ་རུ་ཤལ་ལེས། ནོར་བུ་གླིང་ག་འདྲ་ལོ། ཕིལ་ལེ་ཇོ། ཡོད་ནའོ་རུ། ཤིང་ནགས་ནང་ལ། Most welcome རེད་ཤག་ཡིན་མ་ཡིན་རེ་ཅིག་འགྲོ་ར་ཨེ་འདྲ་ཕི་ལི་གི་རོ་ཡལ་ཧའི་ནེས་སྐད་བཏང་ཡོད་འགྲོ། མོ་ན་སི་ཊི་རི། ཀེ་ལུག་མོ་ན་སི་ཊི་རི། ཝའོ་སྨོན་ལམ་ཅིག་རྒྱག་ང་ཚོ་འདི་མ་འགྲོ་བཞིན་ཡོད་ར། མེན་ད་ཀོ་ཕི་ཞིག་དགོས་དང་ངེད་ལ། ཀོ་ཕི་དགོས་འདུག་ར། ཀེ་ཕིན་དགོས་ད་ཡིན་གཅིག་མིན་གཅིག་ཀེ་ཕིན་སོབ་སོ་ཅིག་ཁྱོད་ཧའི་ཊི་ཡག་པོ་འདུག་ད་ཡིན་ནས་ཕུཊ་བོལ་རྩེ་མི་ཡོད་ཁྱོད། ཕུཊ་བོལ་དགོས་ཡོད། ཨ་ལེ། ཧའི་ཊི་ད་དངོས་གནས་བར། མོ་ཌེ་ལིང་གི་རང་རེད་འདུག་ད། Tibet Kitchen ཡང་ཕའི་ནལ་ལི་ཡང་ལྡི་ལི་འགྲོ་ན་རེད། དྷ་རམ་ས་ལ་འགྲོ་ན་རེད། Tibet Kitchen ད་ཡོད་ཡོད་འདུག་ད། ག་པར་འགྲོ་ན། So now Tibet Kitchen ད་ལྟ་ད་མི་མི་འདུག་ཡོང་ཚོ་ཆུ་ཚོད་11སླེབས་ར། བེད་ཀུ་རུ་ང་དྲག་ཡོད་རེད་ཤི། ངས་ཅིག་བི་ཌིའོ་ནང་ད་པ་གི་ལི་ཡོད་ད། Tibet Kitchen ག་ཅིག་འཚོ་བ་དེ་ག་འདྲས་འདུག་ད་ཀོ་ཏི་ཏུང་ད་ཁྱོད་ཁོ་ཁྱོད་ག་རེ་ང་ཡིན་པས། བོ་པ། ཊེ་སི་ཊི་བྱེད་ད་ག་འདྲས་འདུག་ཕི་ལིང་ཨ་མེ་ཟིང་རེད་ད། Tibet Kitchen གི་སུ་པར་རེད་ད། བིའུ་ཡག་པོ་འདུག་ཁོ་ཚོ་ཕྱི་ལོགས། འདི་ནས་ཡོ་ནི་ཕ་ཇུ་སའིཌ་ད་ལོ་ཕའི་ཡོ། འོ་ནི་ཅིག་ལྟ་ག་འགྲོ་ར་ཀེ་ཧྥེ་དེ་ཡོ། འོ་དེ་རིང་Tibet Kitchen Clement Town ཡང་ང་དེ་ཊ་རའི་བྱེད་དུས་རྩམ་པ་ཞིག So amazing. ཨ་ཧ། ཞིམ་པོ་ལ། ད་འདི་ནས་བཟུང་ཚོ་ཀེག་ལྔ་ཡོད་རེད། ཏིས་ཅིག་ངས་སི་ནི་མེ་ཊིག་འགྲོ་བི་ཌིའོ་འགྲོ་བཟོ། ཏག་ཏག་ལས་སྐད་བཏང་སྟེ། Red velvet. Tibet Kitchen. ཁོ་འགྲོ་ན་Tibet Kitchen པོ་རོ་མོ་ཊི་བྱེད་རོ་མིང་ཇེམ་སི་ཞེས་ལ་ཧེ་ཇོ་ཨ་ཇོ། ཊེ་སི་ཊི་བྱེད་ར། རེད་རེད། ཝའོ། ངས་རེད་ཡོ། མི་ཚེ་ན་སྐམ་པོ་དེ་ཆ་སོང་། ཨེ་འདི་ཟ་ན་ཡོ། Hello beautiful people. ད་ང་ཚོ་ག་འགྲོ་ལ་ན་བཅར་འདྲི་གྱིས་ནས། ང་ཚོ་གཟུགས་པོ་བཀྲུ་བ་འགྲོ་རེད་ཤིང་ནགས་ཀྱི་མ་ལ་ཡོ། So young people knows that Clement Town ལ་སུའི་མིང་པུལ་ས་ཆ་སྐྱིད་མོ་ཞིག་ཡོད་རེད་ལ་ཟེར་བ། But ལོ་རྒན་པ་མང་ཤོས་ཧ་གོ་མེད་ས་རེད། So but it's okay. ང་ཚོ་ཡང་ས་ཆ་སྐྱིད་མོ་ཞིག་ལ་ད་གཟུགས་པོ་ཞིག་བཀྲུ་བ་འགྲོ་ཡིན་རོ། And ཉི་མ་གཅིག་ནང་ལོགས་ལ་ད་ཁོ་རང་ཕུལ་ཨེན་ཇོའི་མེན་ཊི་ལེན་ཡ་རེད་ད། So that means སྐུ་ཊི་ནང་འགྲོ་ཡ་རེད། རེད། ཁག་པོ་ཞིག་རེད། Let's go. སྐུ་ཊི་ནང་ལ་འགྲོ། Okay. Scooty gang. No, Clement Town. Let's go. Man versus Wild. ད་ང་ཚོ་འགྲོ་དེ་ད་སུའི་མིང་གི་ཅ་ཀར་མེད། ནང་ང་དཔེ་སྡུག་ཅག་འདུག Oh my God. बंद है? आहा, स्विमिंग पूल रहेगा जी, प्लान पूरा चौपट है। पूरा गड्ढा ही गड्ढा है इसमें। पुर से जाना पड़ेगा। ཕ་ཇོ་ཧོན། ཧའི་ཝེ་ནས། ད་ཧ་ཅི་ཕ་ལོ་རེད། ང་ཚོ་ཕ་ས་ཆུ་ཚོད་ལོག་ཞིག་འགྲོ་ཤག་རེད། གཞན་པ་ཡོད་རེད། ཨོ། གཞན་པ་ཅིག་འགྲོ། हम लोग दूसरी जगह चला जाएंगे स्विमिंग करने। དེ་དང་འདིར། ཨོ། Let's go. Yep. Woohoo. Oh guys, ད་ས་ད་ཅི་ང་ཚོ་ཕ་ལོབ་བྱས་སོང་། Now we are here, Ashoka Resort and Spa. Oh, ད་སླེབས་བསྡད་ད་guys, གཟུགས་པོ་བཀྲུ་བ། Oh my God, ས་ཆ་ཡག་གི་མྱོང་འདུག་ད། VIP ས་ཆ་རེད། Oh my God, ས་ཆ་ཡག་གི་འདུག Ooh la la. ས་ཆ་སྐྱིད་པ་ལ་ཤེས། Ooh la la. Ooh la la. ག་པར་བཞག་ན་ཆོག་ས་ཆ་ཡང་ཚོ་ས་ཆ་གཅིག་ལ་བཞག་ཆོག་མ་རེད། སི་ད། ག་པར་བཞག་ན་གཅིག་བཞག་ཆོག་སི་ད་སི་ད་གྱོན། Guys, amazing རེད་འདུག amazing, amazing place. ཡང་ད་ཀི་ལི་མེན་ཊོན་ནི་འགྲམ་འགྲམ་སྐོར་རེད་ཤག་ད། ཀོ་སི་བི་ཡོད་ཡོད་ཉུང་ཉུང་། But འདི་ད་པིག་ནིག་སི་པོཊ་རང་རེད་ཤག next time. I think can. Hey guys, it feels amazing यार. गोवा वाली फील आ रहा है। देहरादून में ཚ་པོ་འགྲོ་ས། ཡོ་ཡོ་བྱུང་སོང་། ཁ་བུ་ཆ་འདི་ཚར་ཡར། ཁྲོ་ཏིས་ཅི་འདི་ཆ་འདི་ཤི། It's time to go. ད་ང་ཚོ་འགྲོ་ཡ་ཡིན། མོག་མོག་ཅིག་ཟ་ག་འགྲོ་རོགས། So སྐྱིད་པོ་དཔེ་བྱུང་སོང་། དེ་ལ་ཡོད་ཊེན་ཊི་ཆེ་འདུག་ཡ་ཅོག་རེད། But it's okay. ཕར་འགྲོ་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་ང་ཊི་ཀེ་ཊི་ཅིག་ལྟ་འོ་རེད། ཀུ་ལུ་ལ་འགྲོ་ཡ་ལ་ཡ། So hello guys. ང་ཚོ་ཤི་མ་ཤི་གཟུགས་པོ་བཀྲུས་སྐྱིད་པོ་དང་ལེ་ད་ཅིག་ཆ་ཅིག་ཆ་ཟ་ཡ་ར་མོག་མོག་ཟ་མོག་མོག་ཟ་ག་ལེན་པ་ཟ་འདིར་ལེ་ཡོ་ཀི་ལི་མེན་ཊོན། Let's go man. ཨ་ནི་ཅིག་ཟ་འོ་བསམ་སོང་། Let's go. སྡེ་བ་ལ་ཤོབ་དཔེ་སྙིང་རྗེ་མོ་འདུག་རོ། ད་ངས་ཨེགས་པི་ལོར་བྱས་མེད་འོང་ཤེས་ནས་ད་ངས་འདི་རང་ཚོར་སྟོན་འོང་བསམ་སོང་། Cafe Richie Rich། ཨ་ནི་མཉམ་དུ་འདི་ལ་ཀེ་ཧྥེ་ཞིག་འདུག་རོ། འདི་གར་གསོ་རིག་རྒྱལ་སའི་ཀི་ལི་ནིག་རེད་ཤག་འདི་ནས་ཡར་སི་ད་འགྲོ་ན་ཡ་གི་ལ་དགོན་པ་རེད་ཤག་ཨོ་ཁེ། དེ་ལ་ཀེ་ཧྥེ་ཅིག་འདུག་ར། ཀེ་ཧྥེ་ཡོད་སྙིང་རྗེ་མོ་འདུག་དེ་ལ་ཀོ་ལེཇ་ཕྲུ་གུ་ཚང་མ་དེ་ལ་སླེབས་འདུག་འཆམ་འཆམ། ཨོ་ཁེ། ད་ང་མོག་མོག་ཡ་གི་བཟོས་བསྡད་འདུག་འོ་དེ་དཀྱིལ་མ་ང་འཆམ་འཆམ་སླེབས་བསྡད་ཡིན་པ་ཀེ་ལི་མེན་ཊོན་གི་ཆེ། དེ་ལ་ཀིམ་བབ་ཟ་ས་ཡོད་མང་པོ་འདུག་དེ་ཀིམ་བབ་ཊའུན། བུ་དྷིསི་སི་ཊོར་སྙིང་རྗེ་མོ་སི་ཊོར་དེ་འདུག་དེར་ཁ་བྲལ་ཤ་ཇ་པན་རེད་ཤག 5700 kilometer. Authentic ramen and sushi ས། Fried chicken བཙོང་གི་འདུག་ཡོ། ཨོ་ཁེ། ऊ ला ला, आ गया भाई। हम लोग नहा के आए, बहुत बहुत भूख लग रहा है यार। ཡ། ཡེ་ཤེས་ས། ཡེ་ཤེས་ད་ཡིན་དེ་རེད་ད། འཁྲབ་རེད་ད། ཉི་མ་གཅིག་ནང་ལ་ག་ཚོད་འཁྱམ་ཐུབ་ཐུབ་འཁྱམ་མེད་རེད་ད་རེད་ཡིན། ཞུ། Guys, ད་ང་ཚོ་ཕའི་ནལ་ད་ང་མ་ན་ལི་འགྲོ་ཡ་ཉེ་ལ་མི་འདྲ། ང་ཚོ་སངས་རྒྱས་སྐུ་ད་ལྟ་ཨ་སི་ཕུཊ་ལ་ཡོད་རེད་འདི་ལ། 100 ཕུཊ་ལ་ཡོད་རེད། སངས་རྒྱས་ཀྱི་སྐུ་འདི། བུ་དྷ་སི་ཊེ་ཅུ་འདི། ག་ཚོད་ཟེར་ན་80 ཕུཊ་རེད། ག་ཚོད་ཕུཊ་ཡིན། ཕུཊ་100་ཡིན་གྱི་རེད། འདི་ལྷག་ཟེར་ར། ད་འདི་ལ་ད་སི་ད་འདི་སངས་རྒྱས་ཀྱི། Oh my God. ཨུ་ཧུ། ད་ང་ཚོ་འདིར་མ་འདྲེ་ཞིག་འགྲོ་ཡ་རེད་ད། Okay, this is the final. འདི་ཡང་ཀེ་ཧྥེ་སྙིང་རྗེ་མོ་ཞིག་འདུག་ད། ག་རེ་མིང་། བླ་མ་ཀེ་ཧྥེ། Veg and Restaurant། དགོན་པ་རང་ལ་འདུག་ཡོད། Clement Town. Okay. Now. ད་ཡ་གི་དེ་འདི་ར་གུ་རུ་རིན་པོ་ཆེ་སྐུ་ར། གུ་རུ་རིན་པོ་ཆེ་སྐུ། ཡོད་ཆེན་པོ་འདི་ད་བ་བ་རེ་གུ་རུ་རིན་པོ་ཆེ་སྐུ། འདི་ད་རང་ཚོ་སི་ཡ་ལོ། ཨུ་ཧུ། ཤོ་ཀིང་རེད་འདུག་ད། འདི་སི་ད། Oh my God. ཨུ་ཧུ། དང་འོང་ད་ག་དེར་མ་ལས་ལེར་ད། དང་འོང་ད་དེར་མ་ལས། རུམ་མ་ར་ཡ་རང་ཅག་གེ་ནི་ཆུ་ལོ་དེ་འདྲ་མ། སོ། ཁྱེའུ་ཆུང་ས་དེ་ཉི་མ་གཅིག་ན་པུ་ར་ཀ་ཝར་བྱེད་ཐབས་ཤེས་བྱེད་དུ་ཡོད་རེད། བཊ་ལའིཕ་ནང་ལ་ད་ག་ཚོད་ཧ་རི་བ་རི་བྱེད་ན་བི་ཉི་མ་གཅིག་ན་ཀ་ཝར་ཨབ་བྱེད་ཚར་ཡ་གོ་ཡོད་མ་རེད་ད་ར། དུས་ཚོད་ཐུང་ཐུང་རེད། གང་ཟག་གོ་ཚེ་རེད། कहीं पे भी हो उसका एंजॉय लो ले जाओ འདི་ད་མེད་མདོག་མདོག་ར། ད་ང་ཚོ་དེ་ལས་རེད། པདྨ་སམ་བྷ་ཝ་གི་སི་ཊེ་ཅུ་ལ་གུ་རུ་རིན་པོ་ཆེ་སྐུ། འོ་འདི་སླེབས་རེད། ཨ་ནི་ང་ཚོ་འདི་ག་རང་སྨོན་ལམ་རྒྱག་དེ་ག་རང་ཨིན་ཇོའི་བྱེད་ད་མ་རེད། ཨོ་ཁེ། དེ་དོ། Oh my God. ཁེ་ལ་མེན་ཊོན་ག་ཅིག་ཡོད་ན་མེད་ན། Tourist destination. དེ་མཆོད་རྟེན་འདི་ད་ག་ཚོད་ཕུ་འདི་ན་བ་པ་རེ། ཧང་སང་རེད་འདུག་ར། ཡོ་ཡོ་ཡོ་མི་ཟེར། དེ་གང་ཇི་ག་བཏང་གོ་ར། ཝའོ། དེ་མཇལ་ཁ་བཏང་གི་འདུག་ལ་ས། ང་ཚོ་མཇལ་ཁ་ཞུ་ཡིན། ཝའོ། ད་གུ་རུ་རིན་པོ་ཆེ། Oh my God. ད་ཀེ་ལི་མེན་ཊོན་ཨོན་ལི་ས་ཆ་འདི་ཡིན་གྱི་རེད། ད་གི་གུ་རུ་རིན་པོ་ཆེ་སྐུ་དང་མཉམ་དུ་ཡི་གེ་སྟོན་པའི་སྐུ། འདི་མཆོད་རྟེན་ཧང་སང་ཡག་འདུག་རྒྱ་གར་ཡོད་མང་པོ་སླེབས་ཊུ་རི་སི། ཨོ་ཡ། ཨོ་གའི་སི་ད་ང་ཚོ་མཆོད་རྟེན་སྐོར་ར་རྒྱག་གི་ཡོད་ཡ། ཕའི་ནལ་ལི་འདི་མར་སི་ཌིས་ཀར་ཅིག་སླེབས་སོང་། ཨ་ནི་འདི་མར་སི་ཌིས་ཀར་འདི་ག་འདྲ་ཞིག་ལྟ་བ་ར། འདི་འདྲ་ཞིག་ལྟ། This vehicle with the license number this was offered to His Holiness 14th Dalai Lama on 14 April 1986. His Holiness Dalai Lama used this vehicle as his personal vehicle until 2013 རེད་ཤག Wow. Wow, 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 wow. Mercedes རེད་ཤག Oh my God. This is nice, yeah. གོང་ས་མཆོག་ཉི་མ། The personal car རེད་ཤག My God. ད་དེ་མཆོད་རྟེན་ལས་ད་མཆོད་རྟེན་རིན་པོ་ཆེ། Wow. གནམ་གཤིས་སྐྱིད་པ་ཞིག་འདུག་ར། ཨ་ནི་བིའུ་ད་ཨ་མེ་ཟིང་རེད་ཤག་ཀེ་ལི་མེན་ཊོན་པི་ལི་གྷི་རི་མེཇ་སེན་ཊར་རུ་ཆགས་ཡོད་འདུག་ད། Finally ང་དེ་མཆོད་རྟེན་རིན་པོ་ཆེ་གི་འགྲམ་སླེབས་སོང་། So སན་ཌེ་ཉིན་མོ་འདི་ར་དཔེ་འདི་འདུག་ད་ཀྲའུ་ཌི་དཔེ་ཡག་པོ་འདུག་ཊུ་རི་སི་ག་བ་ག་ས་ནས་སླེབས་ཤག་ར། So I pray for my subscribers and non-subscriber གང་ཟག་ལ་ང་པྲེ་བྱེད་ཡིན། So ད་ང་བི་ཌིའོ་དེ་ག་རང་ནས་སའིན་ཨའུཊ་བྱེད་བྱས་ཡིན་ར། So ཀེ་ལི་མེན་ཊོན་ཨེགས་པི་ལོར་བྱས་ཏེ་ཉི་མ་གཅིག་ནང་ལ་ད་བྱེད་ཐུབ་ཡོད་སྐོར་མ་ཤག So ངེད་ཀྱི་བི་ཌིའོ་ཁ་ཤས་ཤིག་རྒྱག་ཡོད། རང་ཚོ་ལ་སྤྲོ་བོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་རང་ཚོ་གི་མུ་མཐུད་ནས་སབ་སི་ཀ་རའིབ་དང་ཤེར་དང་ཨ་ནི་གང་མང་མང་དོན་གྲུབ་གླིང་ནས་ཡིན་ན་ད་གང་མང་མང་ལའིཀ་སྤྲད་རོགས་གྱིས།